ཡ་ད། ད་བུད་མེད་མཉམ་ལས། ད་དེ། ད་གང་ལྟར་རྙིང་ཁུངས་ཆགས་བསྡད་པ་ཡིན་པ་རེད། ད་སྔས་མ་དེ་བ་ཕལ་ཆེར་སླེབས་ཡོད་རེད། འཕྲོད་རིམ་ཨ་མ་ལགས་ཡོད་པའི་ཁ་ཐུག་རེད། ང་དེ་སླེབས་ཡོང་ཡོད། བྱས་ནས་ད་ཨ་ད་བར་དུ་ཧ་ལམ་ད་མི་རབས་ད་བརྗེ་འགྲོ་གི་ཡོད་རེད། ས་དེ་ཡ་ད་མཉམ་ལས་དེ་ད་གང་ལྟར་ང་ཚོ་བཙན་བྱོལ་ཆགས་ནས་ད་ཕལ་ཆེར་སྔ་ཤོས་གྲས་ཆགས་བསྡད་ཀྱི་ཡོད་རེད། སྔས་མ་འཕྲོད་རིམ་ཨ་མ་ལགས་ཡོད་དུས་ཙང་ནས་ང་དེ་ཚ་འགོ་སྟོད་ནས་ཕལ་ཆེར་སླེབས་ཡོད་རེད། ཚ་ཁ་ཤས་སླེབས་ཡོད་རེད། ད་ཨ་ད་བར་དུ་དུས་ཡུན་གང་ལ་གང་འཚམ་ཕྱིན་རྗེས་ཧ་ལམ་ད་མི་རབས་གསར་པ་སླེབས་ཡོང་གི་ཡོད་རེད། ད་དེ་དུས་འགོ་བཙུགས་པའི་ཁ་ཐུག་གི་སྤོ་རྨོ། ཁྱེད་རང་མི་ག་ཚོད་བསྡད་ཡོད། དེ་དུས་འགོ་བཙུགས་པའི་ཁ་ཐུག་ཡོད་མཁན་མི་གཅིག་ལག་པ་རྐྱོང་དང་། གཅིག་གཉིས་གསུམ། བཞི། ད་ཨེ་ནི། ཁ་ཤས་ཤིག་ད་ལྔ་དྲུག་བདུན་བརྒྱད། ད་མང་ཆེ་མི་གསར་པ་རེད་འདུག་བ། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་53་བརྒལ་འགྲོ་གི་ཡོད་རེད། 59་ནས་བྱས། ད་སྔ་མོ་ཐོག་མར་ང་ཚོ་བཙན་བྱོལ་ཆགས་འགྲོ་འདུག་པ་ཡིན་ན་ད་ཕལ་ཆེར་ལོ་2000་ད་འགོར་གི་མ་རེད་བསམ་པ་མེད་པས། རོ་ཡ། སྤྱི་ལོ་1959་ལ་རྒྱ་གར་འབྱོར། ད་60་རེ་གྲངས་70་དོན་གྲངས་70་ཞེ་གྲངས་འདུག་པ། ད་ཅིག་མགྱོགས་པོ་འགྱུར་བ་འབྱུང་གི་རེད་བསམ་པ་དེ་འདྲ་མང་པོ་ཅིག་དྲན་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོའི་འཆར་གཞི་རུ་གོ་ད་མི་དུས་ཀྱི་འགྱུར་བ་མགྱོགས་པོ་བྱུང་ན་དགོས་ཡག་དེ་རེད། ཡིན་ནའི་ང་ཚོ་གྲ་སྒྲིག་བྱེད་ཡག་དེ་སྡུག་ས་ནས་བྱེད་དགོས་ཀྱི་རེད། ཡིན་པ་ཡ། ད་འདུག་བྱས་ནས་ང་རང་ཚོའི་འཆར་གཞི་རུ་ཁོ་ཡུན་རིང་པོ་ཅིག་ད་བཙན་བྱོལ་བ་ཞིག་བསྡད་དགོས་བྱུང་ནས་བསྡད་ཐུབ་པ་ཅིག་སྔོན་དང་པོ་དེ་སོ་སོ་རང་ཉིད་རང་ཁ་རང་གསོ་བྱེད་ཡག་ཅིག་དེ་ནས་ཅིག་བོད་ཀྱི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་རྒྱུན་འཛིན་བྱེད་ཐུབ་ཡག་ད་བ་དེ་འདྲ་ཅིག་གི་ང་ཚོའི་ལས་འགན་རུ་གཙོ་བོ་དེ་ད་དེ་འདྲ་ཅིག་ཟིན་བྱས། ད་གཞིས་ཆགས་ཁག་གིས་མཚོན་པའི་འདིའི་རིགས་ད་ཨེན་ད་བན་འདིའི་བཟོ་གྲྭས་མཚོན་པའི་ད་འདིའི་རིགས་དམིགས་ཡུལ་དེ་འདྲའི་ཅིག་ཟིན་བྱས་ཚུགས་བྱས། ད་ལས་ན་ལོ་50་བརྒལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་དེ་བཙན་བྱོལ་བོད་མི་འདིའི་རིགས་སྤྱིར་བཏང་བཙན་བྱོལ་བའི་ནང་ནས་ཕལ་ཆེར་ད་ཚགས་ཚུད་ཤོས་ཤིག་དང་གྲ་འགྲིག་ཤོས་ཤིག་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་ང་རང་ཚོས་ད་ག་སེ་ལབ་པ་མ་རེད། བཙན་བྱོལ་བའི་སྐོར་ལ་ཡ་ཅིག་རོགས་རམ་བྱེད་མཁན་ཚོགས་པ་དེ་འདྲའི་གི་མི་ད་དགའ་པོ་དགའ་པོ་ཆགས་བསྡད་པ་དེ་ཚོ་གྲས་ཀྱིས་ཨོ་ཁྱེད་རང་ཚོ་ད་བོད་པ་ལོ་འདིའི་རིང་ལ་ཡ་ཅིག་ཕ་གིའི་རོགས་རམ་བྱས་བཞག་པ་འདིའི་འདི་དངོས་གནས་ཅིག་ཕ་གིའི་གྲུབ་འབྲས་ཐོན་པ་ཞིག་ཆགས་བྱས་ཞེ་དྲག་ཡག་པོ་རེད། མང་པོས་འདི་བཤད་ཀྱི་འདུག་བ། བྱས་ཙང་ང་ཚོ་འདིའི་འདི་ད་ཡག་ཐག་ཆོད་ཟེར་བ་རེད། དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་གནས་སྟངས་ཁོ་ཨོ་ཨོ་ཞེས་བསྡད་ཡོད་རེད། ཨེ་ནི་ལྷག་པར་དུ་སློབ་གྲྭ་ཁག་དེ་བྱས། ཨེ་ནི་བཤད་གྲྭ་དགོན་སྡེ་ཁག་དེ་བྱས་ནས་ཡག་པོ་ཆགས་བསྡད་དུས་ཙང་ནས་ད་འདས་པའི་ལོ་ཧ་ལམ་ད་30་རིང་ལ་ཡ་ཕྱི་ལོ་1979 80་ནས་བཟུང་ཅིག་གི་ཕར་ཚུར་གཉེན་འཕྲད་འགྲོ་འོང་བྱེད་ཡག་གོ་སྐབས་ཤིག་བྱུང་བྱས། ཨེ་ནི་བོད་ནས་ད་ཧ་ལམ་ད་ཁྲི་བརྒྱ་རེ་ཞིག་ད་ལྟ་བོད་ནས་ཚུར་ཡོང་ནས་ད་དེ་ང་རང་ཚོ་གཉེན་འཕྲད་བྱས་ནས་ཐུག་མཁན་ད་མང་པོ་བྱུང་ཡོད་རེད་ལ། ད་ཡིན་ནའི་ག་ད་སྟོང་ཕྲག་མང་པོ་ཅིག་རྒྱ་གར་ནང་ལ་ཡ་ཞིག་སྤྱིར་བཏང་གི་སློབ་གྲྭ་ཨ་ནི་ཞུགས་བྱས་སློབ་སྦྱོང་བྱས་ཡ། ད་ག་ནང་བཞིན་གྱི་གདན་ས་ཁག་ལ་ཡ་ཞུགས་བྱས་ཨ་ནི་རིས་མེད་ཀྱི་ད་ཆོས་སྒར་ཁག་ནང་ལོགས་ལ་ཡ་ད་སློབ་སྦྱོང་བྱས་ནས་བསྡད་ཡ། བྱས་ནས་གང་ལྟར་གཞིས་ལུས་རྒྱ་ཆེའི་མི་མང་གི་ཅིག་བློ་བཞག་ས་ཅིག་ཏུ་ཆགས་པ་རེད། གཞན་59་ལོ་ལ་ཡ་ད་བཙན་བྱོལ་བ་དགའ་རབ་བྱུང་བསྡད་ཡོད་རེད། ད་གས་གོ་ཡག་ཚོར་ཡག་ག་གས་མི་འདུག་ཟེར་ཆགས་པ་ཡིན་ན་སྐྱོ་པོ་རེད་བ། ང་ཚོ་དེ་ཨོ་ཙི་ཨོ་ཙི་རེད་ད་ཅིག་ གཞིས་ལུས་རྒྱ་ཆེ་མི་མང་མི་ས་ཡ་6་ཅིག་གིས་ཅིག་གསར་འགྱུར་ཉན། ཡང་ན་ཅིག་རྒྱ་གར་ནས་ཕར་གནས་སྐོར་འགྲོ་མཁན་བྱུང་བ་ཡིན་ནའི་ཅིག་ཨ་ནི་ཅིག་སྐད་ཆ་གོ་ཡག་ཡོད་བསྡད་པ་རེད། རྩད་གཅོད་བྱེད་ས་ཡོད་བསྡད་པ་རེད། བོད་ནས་ཚུར་གཉེན་འཕྲད་ཡོང་མཁན་ཚོས་ཅིག་རྒྱ་གར་ནང་གི་གནས་ཚུལ་མཐོང་ཡོང་དུས། ཟླ་ཉིན་ཕལ་ཆེར་དུས་འཁོར་དབང་ཆེན་ཁ་ཐུག་དེ་ཡིན་པ་ཡོད། ད་ཆ་དུས་འཁོར་དབང་ཆེན་ཞིག་རེད། ཁོང་ཚོ་བོད་ནས་ཚུར་ད་མི་སྟོང་ཕྲག་ཕལ་ཆེར་བརྒྱད་དགུ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ཕར་ལོག་ཚར་རྗེས་ལ་ཡ་ད་མང་པོ་ཅིག་རྒྱ་མིས་དམ་དྲག་བྱས་བྱས་བཀག་ཉར་རུ་བྱས་བྱས་བྱས་འདུག་བ། ཨ་ནི་དེ་འདྲ་ཁོང་ཚོས་རྒྱ་མི་ཁ་ཤས་ཀྱིས་དྲི་བ་རུ་དྲིས་བྱས། ཨ་ནི་ཁྱེད་རང་ཚོ་རྒྱ་གར་ལ་ཡ་ཁག་པོ་བྱུང་ངས་ཟེར་ལབ་དུས་ང་ཚོ་ཁག་པོ་ཁྱོན་ནས་མ་བྱུང་། ཨ་ནི་བལ་ཡུལ་ནས་བྱས་དེ་ས་མཚམས་ནས་བཟུང་ཅིག་བལ་ཡུལ་ནང་དུ་ཨ་ནི་རྒྱ་གར་རྡོ་རྗེ་གདན་མི་གའི་སྣེ་ལེན་བྱེད་མཁན་བས་བང་བྱས་འདུག་དཀའ་ངལ་ཁྱོན་ནས་མ་བྱུང་། ཨ་ནི་བོད་པ་ཚོ་སྐྱོ་མདོག་ཁ་པོ་ཞེ་པོ་ཅིག་འདུག་གས། སྐྱོ་པོ་བྱས་བསྡད་འདུག་གས་ཟེར་དུས་སྐྱོ་མདོག་ཁ་པོ་ཁྱོན་ནས་མི་འདུག་ག་གྲ་འགྲིག་པོ་བྱས་བསྡད་ཤག་ཟེར་ནས་དེ་འདྲས་ལབ་རྒྱུ་བྱུང་ཞེས་ཟེར་གྱི་འདུག་བ། གཞན་བཙོན་ཁང་ནང་བཙོན་ཁང་རུ་རེད། བཀག་ཉར་བྱས་ནས་ཨ་ནི་དྲི་བ་ཞེ་པོ་ཅིག་དྲིས་ནས་ཏཱ་ལའི་བླ་མ་ཏཱ་ལའི་ལོག་སྤྱོད་པས་ག་རེ་ཟེར་གྱི་འདུག་བ། ཨ་ནི་ཁ་བྲལ་གྱི་ལས་འགུལ་ག་རེ་སྤེལ་གྱི་འདུག་བ་ཟེར་རོ། ཨ་ནི་ཏཱ་ལའི་བླ་མས་ཨ་ནི་མི་ཡ་རབས་བྱེད་དགོས་རེད། འཆམ་པོ་བྱེད་དགོས་རེད། ཨ་ནི་མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད་ཟེར་གྱི་བྱས་ནས་ཁོ་ཕར་ཅིག་བཀག་ཉར་བྱེད་ཆོག་ཚང་མ་ལོག་སྐད་ཆ་ཅིག་བཤད་བསྡད་དུས་ཨ་ནི་གཞུག་གུ་རྩད་གཅོད་བྱེད་མཁན་རྒྱ་མི་ཁོ་རང་ཚོས་ད་ཉོབ་པའི་བཟོ་ཞིག་ད་སྐད་ཆ་གསར་པ་གི་དུས་འགོ་ཐོན་ཡ་ཡོད་མ་རེད་པ་ག་གེ་བྱས་ཙང་ཀ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱ་མི་རྒྱ་རིགས་བོད་ནས་བོད་རུ་རེད། རྒྱ་ནག་རང་ནས་ཚུར་དེ་ནས་ཚུར་ལྟ་སྐོར་ལ་ཡོང་བསྡད་མཁན་ད་ཕལ་ཆེར་80 70 80 དེ་བ་ནས་ད་80 དེ་བ་ནས་རེད། དེ་གོང་དུ་ཤ་ཡོད་མ་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་མང་རུ་མང་རུ་མང་རུ་ཕྱིན་བྱས་ད་དེ་རིང་ཁ་སང་རྒྱ་ནག་ནང་ནས་ཚུར་བོད་རྒྱ་མི་ཡོང་མཁན་དེ་ཧ་ལམ་ད་དཔེར་ན་རྡ་རམ་ས་ལ་ཆ་བཞག་ན་བདུན་ཕྲག་རེ་རེ་ནང་ལ་རྒྱ་མི་ཁ་ཤས་ཁ་ཤས་ཁ་ཤས་ཡོང་བསྡད་པ་ཅིག་ད་རྒྱུན་མ་ཆད་པ་རེད། ཨ་ནི་ལྷག་པར་ཤེས་ཡོན་ཅན་ཅིག་རིག་རྩལ་མཁན་ད་དེ་འདྲའི་མང་པོ་ཞིག་སླེབས་བསྡད་ཡོད། ད་འདི་ཚང་མ་ལོག་གི་རྒྱ་མི་ཁ་ཤས་དེ་འདྲ་ཟེར་གི་རྡ་རམ་ས་ལ་མ་འབྱོར་གོང་ལ་ཡ་ཨ་ནི་བོད་པས་རྒྱ་མི་བས་ཅིག་བས་རྣམ་འགྱུར་སྡུག་ཅག་བསྟན་གི་རེད་བས་ཨ་ནི་བས་རྡུང་ཡག་གི་ཉེན་ཁ་ཡོད་རེད་ཟེར་འདི་འདྲའི་གོ་བསྡད་པ་དེ་འདྲས་ཁ་ཤས་དེ་འདྲས་ཀྱི་བསམ་བློའི་ནང་ལ་ཡ་ཅིག་དངངས་སྐྲག་རུ་བྱེད་བསྡད་པ་དེ་འདྲས་རྡ་རམ་ས་ལ་འབྱོར་བྱས། ཨ་ནི་གཞུག་གུ་དེ་འདྲའི་ཉེན་ཁ་ཁྱོན་ནས་མི་འདུག་བོད་པ་ཚོས་དངོས་གནས་རང་ཅིག་མི་སྤྱོད་བཟང་པོའི་པའི་གཤིས་ཀ་དེ་ཡོད་པ་བྱས་བྱས་སྐྱིད་པོ་ཞེ་པོ་བྱུང་ཟེར་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ས་ད་དེ་ཡི་དེ་གི་གང་ལྟར་རྒྱ་ནག་མི་མང་ནང་ལ་ད་གཙོ་ཆེ་ཤོས་ད་མི་མང་བྱས་ནས་མི་དུང་ཕྱུར་13་ད་གནས་ཚུལ་ཁག་ཁག་རེད། གང་ལྟར་མི་མང་གི་གྲས་ཤེས་ཡོན་ཅན། ཅིག་ད་ལབ་པ་ནང་བཞིན་གྱི་ཅིག་སྒྱུ་རྩལ་མཁན། དེ་འདྲ་ཚུར་ཡོང་བསྡད་མཁན། དེ་ཚོ་ཚང་མ་ལོག་གི་ཅིག་མཐོང་བོད་པའི་གནས་ཚུལ་ཅིག་མཐོང་ཚར་རེད་རྗེས་ལ་བོད་ཁ་ལ་བོད་པ་ཤ་ཚ་ལས་དེ་ཡ། བོད་པ་ཡ་ཅིག་རང་བཞིན་གྱི་བོད་ཀྱི་སེམས་ཐག་ཉེ་པོ་རུ་ཆགས་བྱས། དེ་འདྲ་བྱུང་བསྡད་ཀྱི་འདུག་བྱས་ཙང་ང་ཚོ་བཙན་བྱོལ་གྱི་གནས་པ་འདི་ཡི་འདི་གི་ལོ་འདི་ཡི་རིང་ལ་ཚང་མས་ད་མི་རབས་རྒན་པ་འདི་ཡི་འདི་གི་ཐོག་མར་ད་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ནའི་ཚང་མས་སེམས་ཤུགས་མ་ཆག་པ་བྱས་ཧུར་ཐག་པ་ཐག་བྱས། ད་དེ་ནས་མི་རབས་གསར་པ་ཡར་མཐུད་མཁན་ཚོས་ཡང་དེ་དེ་བཞིན་གྱི་སོ་སོའི་མི་རིགས་ཀྱི་གོམས་གཤིས། རིག་གཞུང་། ཤེས་ཡོན། ད་དེ་ཡི་དེ་མུ་མཐུད་ནས་ཟིན་བྱས། དེ་འདྲ་ཅིག་གི་ཐོག་ནས་ད་ག་ད་འཛམ་བུ་གླིང་འདི་སྒང་ལ་བོད་པ་ཟེར་ལབ་དུས་དེ་འདྲ་ཅིག་ཡོད་རེད་ཟེར་བསྟན་ཐུབ་ཡག་ཅིག་ད་ང་ཚོ་བྱེད་ཐུབ་པ་རེད། ད་དེ་ང་ཚོ་བྱས་རྗེས་ཆེན་པོ་རེད། ད་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་མི་རབས་རྒན་པ་ད་ད་ཆ་ང་ཚོ་དྲན་པའི་ཡུལ་མ་གཏོགས་འདས་གྲོངས་ཟིན་པ་འདིའི་འདི་གི་བཀའ་དྲིན་རྗེས་སུ་དྲན་པ་རེད་ཤག་སྙིང་རྗེ། ཧུར་ཐག་པ་ཐག་བྱས་སོང་། དེ་ཞེ་དྲག་ཡག་པོ་ཡིན། ད་དེ་ནས་ཁྱེད་རང་ཚོ་ད་ལྟ་འདི་དེ་ད་ལོ་ཡང་རྒན་རྒོན་ཆགས་བྱས། ཁྱེད་རང་ཚོ་དེའི་དེ་ད་མི་ཚེ་ད་སྐྱེ་ས་བོད་ལ་སྐྱེས་པ་རེད། རེད་དེ་སོ་སོའི་ད་མི་ཚེ་མང་བ་རིང་རྒྱ་གར་ལ་སྐྱེལ། བྱས་ནས་ད་བོད་པ་སྤྱིའི་ཅིག་མཚན་མཐོང་ལ་རྒྱ་སེམས་ལ་བཅངས་ནས་ཧུར་ཐག་པ་ཐག་ད་བྱས་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ བསོད་ནམས་བསགས་ཡོད་རེད། བོད་སྤྱི་པའི་དོན་དག་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཅིག་རེད་མ་གཏོགས་རང་བཞིན་གྱི་ཆབ་སྲིད་རྐྱང་རྐྱང་གི་འཐབ་རྩོད་ཅིག་མ་རེད། སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་འཐབ་རྩོད་ཅིག་ཆགས་ཡོང་དུས་ཙང་ནས་དེ་བསྟན་པའི་དོན་དག་ལ་ཡ་ད་དཀའ་ལས་རྒྱབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་རེ་བྱས་ནས་ཁོ་བསོད་ནམས་སོ་སོ་པའི་ཚེ་དང་སྒྲུབ་པ་མཉམ་ནས་ཅིག་པའི་ཆོས་གཅིག་པུ་བྱེད་ཡག་གི་མ་བྱུང་ནའི་གང་ལྟར་ལྷག་བསམ་རྣམ་དག་ཅིག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་བའི་བོད་སྤྱི་པའི་དོན་དག་ལ་དཀའ་ལས་ཅིག་བརྒྱབ་ཡོང་དུས་གང་ལྟར་ཚོགས་བསགས་ཡོད་རེད། ཤེས་སོང་ཨ། སོ་སོ་ཚེ་མཇུག་ད་སླེབས་བསྡད་ཀྱི་ཡོད་རེད། ད་དུང་ཡང་སོ་སོ་ཅིག་དགེ་བ་བསགས་བཞག་པ་དེ་ཡིས་དེ་བསྔོ་བ་བྱེད་ཡ། ཤེས་སོང་ཨ། ཨ་ནི་གཞོན་སྐྱེས་ཚོ་ལ་ཡ། ཨ་ནི་ང་རང་ཚོ་ཐོག་མར་ད་རྒྱ་གར་ལ་ཡོང་བའི་ཁ་ཐུག་གི་གནས་ཚུལ་ག་འདྲས་ཡིན་པ། ལྷག་པར་བོད་ནང་ལ་ཡ། ཨ་ནི་རྒྱ་མི་གུང་ཁྲན་གྱིས་ད་ག་འདྲས་ཟེར་སླེབས་སོང་། སླེབས་ནས་མགོ་སྐོར་ག་འདྲས་བཏང་སོང་། དེ་ནས་གཞུག་གུ་གདོང་པར་དུ་མར་བཤུས་བྱས་ཨ་ནི་ག་འདྲས་བྱས་སོང་། འོ་ད་འདི་ཡི་འདི་ཁྱེད་རང་ཚོ་རྒན་པ་ཚོས་གཞོན་པ་ཚོ་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། དེ་ནས་ང་ཚོ་རྒྱ་གར་སླེབས་ནས་ལམ་སང་རྒྱ་གར་སླེབས་མ་ཐག་ཏུ་ཅིག་ཟས་ཤོག་བཏུང་ཤོག་ཡོད་མ་རེད། ད་ཟས་ཤོག་བཏུང་ཤོག་བཟོ་རེད། ད་ག་ད་མེ་སམ་པར་འབྱོར་བའི་ཁ་ཐུག་ནས་མི་མཐུན་ད་ཛ་དྲག་གི་མི་གི་སྐྱོབ་གསོ་དང་མཐུན་འགྱུར་བྱས་ནས་ཡོད་ཡོད་རེད། རེད་དེ་ཡིན་ནའི་ད་ཧ་ལམ་པའི་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་ད་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་ཡོང་བསམ་པར་ཅིག་ང་ཚོ་དེ་དུས་མ་སུ་རི་སླེབས་བསྡད་ཡོད་རེད། ཨ་ནི་ད་བོད་མི་ཨ་ནི་ཛ་དྲག་བྱས་ནས་བོད་ནས་ཚུར་བོད་ཡོང་ཡས་ད་མོན་བརྒྱུད་ནས་ཡོང་བསྡད་མཁན་དམག་སྐོར་ལ་བརྒྱུད་ནས་ཡོང་བསྡད་པ་ཨ་ནི་འབྲུག་དེ་བ་ནས་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། ད་མང་ཆེ་དེ་དེ་ཨ་ནི་དམག་སྐོར་ལ་བརྒྱུད་ནས་ད་ཡོང་བསྡད་དེ་དུས་ད་ཛ་དྲག་བྱས་ནས་ཡོང་བསྡད་པ་འོ་ད་དེ་དེ་ཨ་ནི་རྐང་མེ་སམ་པར་བསྡད་ཚ་བ་ཆེན་པོ་ཅིག་དེ་འདྲ་ཅིག་སྒང་ལ་ཡ་ད་ང་ཚོ་དཀའ་ལས་བརྒྱབ་བྱས་དེ་ནས་ཨ་ནི་རིམ་པས་རིམ་པས་ཀྱིས་འཚོ་ཐབས་གཞན་དག་གི་ཡོད་མ་རེད། ད་ལམ་སང་འགྲོ་བསྡད་ཡ་རེད། རེད་པ། དེ་འདྲའི་ཅིག་ཐོག་ནས་ཡང་ཅིག་གང་ལྟར་ཅིག་འགོ་སྟོད་ཀྱི་བཙན་བྱོལ་གྱི་མི་ཚེ་འགོ་སྟོད་དེ་དཀའ་ངལ་གདོང་ལེན་བྱས་གཞིས་ཆགས་ཁག་དེ་ཡི་དེ་ཚ་བ་དེའི་དཀྱིལ་ལ་ཨ་ནི་ཤིང་ནགས་གཅོད་འབྲེག་བྱེད་ཡག་གི་མཚོན་པའི་ཨ་ནི་གླང་ཆེན་གྱི་འཇིགས་པ་འོ་ད་དེ་ཡི་དེ་དཀའ་ངལ་གདོང་ལེན་བྱས་ནས་ད་རིམ་པས་རིམ་པས་རིམ་པས་ཀྱི་ཚར་ཕྲ་རུ་ཚུགས་པ་རེད། ཨ་ནི་གདན་ས་ཁག་དེ་ཡི་ཆ་བཞག་ནས། ཐོག་མར་མཐུན་རྐྱེན་སྐྱོ་པོ་དེ་འདྲ་ཅིག་ཡོད་རེད། དཔེར་ན་མི་གྲངས་ཆ་བཞག་ནས་རྒྱ་གར་གཞུང་གིས་ཨ་ནི་ཐོག་མར་མེ་ས་མ་རི་ལ་འབྱོར་བསྡད་པའི་དགེ་འདུན་པ་དེ་དགེ་འདུན་པའི་ནང་ནས་མི་300་ཐམ་པ་ཕྱིན་པ་ཡོད། རྒྱ་གར་གཞུང་གིས་མི་300་ཐམ་པ་ཅིག་ལ་རོགས་བྱེད་ཀྱི་ཡིན། ད་300་དེ་ཁྱོན་ནས་འགྲིག་མ་སོང་། ཉུང་དྲགས་སོང་། ད་1500་ཅིག་ཨ་ནི་དམིགས་བསལ་གྱི་བདག་པོ་སྤྲད་རོགས་གྱིས་ཟེར་ནས་ཨ་ནི་སྦག་ས་ཆོས་སྒར་ཟེར་དུ་ཚུགས་པ་རེད། འོ་ད་ཡི་གེ་ཚ་བ་ཆེན་པོ། ས་ཆ་ཁུག་ཀྱོག་བྱས་ནས་ལྟོ་ཆས་རེ་རེ་མང་པོ་ཞིག་རྙིང་པ་ཆགས། དེ་རྙིང་པ་ཞིག་དང་ཁེལ་བྱས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཊི་བི་ན་ཚ་ན་བསྡད་མཁན་མང་པོ་ཞེ་པོ་ཆགས་བྱས། དཀའ་ངལ་ཞེ་པོ་ཆེན་པོ་རེད། ཨ་ནི་དེ་ནས་མར་གཞིས་ཆགས་ཁག་ལ་ཡར་སྤོས། ད་འདུག་འདུག་འདུག་བྱས་ནས་ད་ལྟ་ང་ཚོ་དཀའ་ངལ་རིམ་པ་བརྒྱུད་བྱས་ད་ཨ་ནི་རིམ་པས་རིམ་པས་ང་ཚོ་བཙན་བྱོལ་ད་ཆོས་སྡེ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། འོ་ད་གཞིས་ཆགས་ཁག་ཡིན་ནའི་རེད། ད་དུང་ཡིན་ནའི་ཡར་རྒྱས་གཏང་དགོས་ད་མང་པོ་ཞེ་པོ་ཅིག་ཨ་འདྲ་ཡོད་རེད། དེ་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ད་ང་ཚོ་ཅིག་གཞི་མ་རུ་ཡག་ཐག་ཆོད་ཚུགས་བྱས། ད་འདི་གི་འདི་གཙོ་བོ་བོད་རྒྱ་ཆེའི་མི་མང་ང་ཚོ་བཙན་བྱོལ་ཡོད་དུས་འདི་འདི་གི་དཀའ་ལས་བརྒྱབ། སོ་སོའི་བའི་ཅིག་ཕུགས་རྒྱང་རིང་པོ་ཅིག་དམིགས་ཡུལ་བཟུང་། ངལ་བ་ཁྱད་བསད་ཡིན་ད་དཀའ་ངལ་གདོང་ལེན་བྱེད་པའི་ད་འབྲས་བུ་རེད། ཤེས་སོང་ང་། དེ་ཁྱེད་རང་ཚོ་གཞོན་པ་ཚོས་ཤེས་དགོས་རེད། དེ་འདྲ་ཡིན་དུས་ནི། ད་ཨ་འདྲ་པོ་འདུག་ང་ཚོ་བོད་པའི་བཙན་བྱོལ་བ་འདིའི་འདི་གི་བོད་གངས་ཅན་པ་ཟེར་ཡག་གི་མིང་འདི་ང་ཚོ་མཛད་ཡོད་མ་རེད། ཤེས་སོང་ང་། འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་བོད་ནང་གི་གངས་ཅན་པ་འདི་གི་འདི་གི་ཅིག་སེམས་ཤུགས་དང་སྙིང་སྟོབས། ཨ་ནི་ཡ་རབས་སྤྱོད་བཟང་དེ་འདྲའི་ཐོག་ལ་དེ་རིང་ཁ་སང་རྒྱ་མི་རིགས་ཀྱི་ནང་ནས་བསྟོད་བསྔགས་ཞེ་པོ་ཞིག་འདུག་ག་ད་ལྟ་གནས་ཚུལ་ངན་གྲོང་གོ་བསྡད་ཡ་ལ་ཡ། རྒྱ་ནག་ནང་ལ་ནང་པ་དེ་ནང་པའི་གྲངས་ཀ་ས་ཡ་300་ལྷག་ཙམ་ཟིན་འདུག་ད་ལོ་གཉིས་ལོ་གསུམ་གོང་ལ་ཡ། ད་ཉེ་ཆར་དེ་བ་ཡང་རྒྱ་མི་དེ་འདྲའི་སྐད་ཆ་བྱུང་། ད་ས་ཡ་400་ནས་500་བར་ཟེར་གྱི་འདུག་དེའི་ནང་ནས་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཡོང་བསྡད་ཀྱི་འདུག་དེ་འདྲ་ཟེར་གྱི་འདུག་ ཙང་གང་ལྟར་རྒྱ་རིགས་ནང་ནས་ཡིན་ནའི་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཙང་ནས་དགའ་པོ་བྱེད་མཁན་དེ་གནས་ཚུལ་ཤེས་ཡོང་དུས་ཙང་ནས་བོད་པ་ཟེར་ལབ་དུས་རྗེས་ལུས་ག་གེ་མ་ཤེས་མཁན་སྐྱོ་པོ་ཞེ་པོ་ཅིག་རེད་ཟེར་ནས་བཤད་བསྡད་ཡ་དེ་ད་དངོས་ཡོད་བདེན་པའི་ཐོག་ནས་ཁ་རུ་བསྒྲགས་ཡོང་དུས་དེ་འདྲ་མེད་འདུག་ཅིག་བོད་པ་དགའ་པོ་བྱེད་འདུག་ལ། ས་དེ་འདྲ་ཡིན་དུས། གང་ལྟར་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་ངོས་ནས་ཆ་བཞག་ནས་བོད་མི་རིགས་ཀྱི་མཚན་མཐོང་བཟང་པོ་ཅིག་ཡོང་ཡ་ཟིན་ཐུབ་པ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་དེ་ཡི་དེ་གའི་བོད་མི་རིགས་གངས་ཅན་པ་ཟེར་ནས་ཆོས་དང་རིག་གཞུང་ཡ་རབས་ཀྱི་སྤྱོད་པ་བཟང་པོ་ཡོད་རེད་པ། དེ་འདྲ་ཅིག་གིས་ད་གང་ལྟར་མི་རིགས་ཅིག་གི་གང་ལྟར་རྣམ་པར་གོ་ད་ཉམས་པ་མེད་པ་བྱས་ནས་ང་ཚོ་ཟིན་ཐུབ་པ་རེད། དེ་ང་ཚོ་བྱས་རྗེས་ཆེན་པོ་རེད། འཛམ་བུ་གླིང་འགྱུར་བ་གང་ཡིན་ནའི་ཁོ་འགྲོ་བསྡད་ཀྱི་རེད། ད་ཆབ་སྲིད་ཀྱི་གནས་ཚུལ་ང་དམིགས་བསལ་བཤད་ཡག་གི་མེད། རྒྱ་བོད་འབྲེལ་བ་དེ་ཚོ་སྐོར་ལ་ད་ང་ཚོ་འདིར་འོས་བསྡུ་བྱས་ནས་ད་བཀའ་བློན་ཁྲི་པ་ཡོད་རེད། ད་ལོ་གཅིག་ལྷག་ཕྱིན་པ་རེད། ལས་ཀ་ཚགས་ཚུད་ཐག་ཆོད་ཆགས་བསྡད་ཀྱི་ཡོད། ཨ་ནི་ང་ད་ཟླ་ཉིན་ནས་བྱས་ནས་རྒན་ཡོལ་གཙང་མ་བྱས་བྱས་འདུག་བསྡད་ཡོད། ཡང་འདི་ང་ཅིག་སེམས་ཤུགས་ཆག་པ་དང་ཅིག་བོད་དོན་རེ་བ་བརླག་པ་དང་དེ་འདྲ་བྱས་ནས་ངས་འདི་རྒན་ཡོལ་བྱས་པ་མ་རེད། ད་ཁོ་འཛམ་བུ་གླིང་ཀུན་ཏུ་མཐུན་པ་ཅིག་ང་ཚོ་དམངས་གཙོའི་སྒང་ལ་འགྲོ་དགོས་ཡ་ཟེར་མཁན་དེ་རྒྱུ་མཚན་ལྡན་པ་རེད་ལ་དངོས་ཡོད་གནས་ཚུལ་རན་པ་ཞིག་རེད། ངས་རྟག་པར་འདི་བཤད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70་ལ་ཡ་དབང་བསྡད་ཡོད་རེད། འཛམ་བུ་གླིང་གི་བདག་པོ་དེ་འཛམ་གླིང་མི་མང་དུང་ཕྱུར་70་ལྷག་ཙམ་དེ་ལ་ད་ཐོབ་ཐང་དེ་དེ་ལ་དབང་བསྡད་ཡོད་རེད། རེད་མ་གཏོགས་ཅིག་རྒྱལ་པོ་དང་ཅིག་བླ་མ་དང་ཅིག་ཨོ་དེ་ཚོ་ལ་དབང་བ་མ་རེད། ང་ལོ་གཅིག་ཨ་མི་རི་ཀ་སླེབས་པའི་སྐབས་ལབ་ཡིན། ཨ་མི་རི་ཀ་དེ་ཨ་མི་རི་ཀའི་མི་མང་ས་ཡ་300་ཙམ་ཡོད་རེད། དེའི་དེ་ལ་དབང་བསྡད་པ་རེད་མ་གཏོགས་ཨ་མི་རི་ཀའི་ཆབ་སྲིད་ཤོག་ཁག་མི་འདྲ་མི་འདྲ་ཚོ་དབང་མ་རེད། སྐབས་ཅིག་རི་པིན་ཡོང་པའི་ཁ་ཐུག་རེད། ང་རི་པིན་ལ་ལབ་ཡིན་ཏེ། རི་པིན་ལུང་པ་རི་པིན་མི་མང་ལ་དབང་བསྡད་ཡོད་རེད་མ་གཏོགས་རི་པིན་རྒྱལ་པོ་དབང་བ་མ་རེད། དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ཡ་དེ་དངོས་གནས་ཚུལ་རེད་བ། བྱས་ཙང་ང་ད་ལུང་པ་ག་བ་ཡིན་ནའི་ཨ་ནི་རྒྱ་མི་ལ་དེ་བཤད་བསྡད་ཀྱི་ཡོད། རྒྱ་ནག་མི་མང་དུང་ཕྱུར་13་རྒྱ་ནག་དེ་རྒྱ་ནག་མི་མང་དུང་ཕྱུར་13་ལ་དབང་བསྡད་ཡོད་རེད་མ་གཏོགས་གུང་ཁྲན་ཏང་ལ་དབང་བསྡད་པ་ཞིག་མ་རེད་ཟེར་འདི་བཤད་བསྡད་ཀྱི་ཡོད། བྱས་ཙང་ག་ལྟར་ལུང་པ་གང་དང་གང་ཡིན་ནའི་མི་མང་ལ་དབང་བདག་བསྡད་ཡོད་རེད། མི་མང་ལུང་པ་འདིའི་བདག་པོ་རེད། དེ་འདྲ་ཡིན་དུས་སོ་སོའི་ལུང་པ་དེ་སོ་སོའི་མི་མང་གིས་ཕ་གི་འཛིན་སྐྱོང་དང་ལྟ་རྟོག་བྱེད་ཡག་ཅིག་གི་ད་བྱེད་ཡག་དེ་མི་ཚང་མ་རུག་རུག་བྱས་བྱས་ལས་ཀ་ག་རེ་ཆོག་ཟེར་ནས་མི་ཚང་མ་ལོག་རུག་རུག་བྱས་ནས་གོ་བསྡུར་བྱས་ནས་ཐག་བཅད་ཅིག་མ་རེད་པ། ད་ཁོ་མི་མང་གིས་འོས་བསྡུ་བྱས། འོས་བསྡུ་བྱས་ནས་ཡར་སླེབས་བཞག་པའི་ད་མི་དེ་ད་མི་མང་གིས་ད་ཡིད་ཆེས་དང་བློས་འཁེལ་རེ་བ་སྐྱེས་པའི་མི་དེ་ཆགས་བསྡད་དུས་ད་མི་དེ་མི་མང་གི་ཚབ་བྱེད་དགོས་རེད། དེ་འགན་འཁྱེར་དེ་མ་ཤི་བར་དུ་བྱེད་ཡག་མིན་པ་བྱས། ཁོ་རང་ལོགས་ཀ་བྱས་ནས་དུས་ཚོད་བྱས་བྱས་ཨ་ནི་དུས་ཡུན་གཅིག་གི་མཚམས་ལ་ཡང་ཁོ་འཁྱུར་ཡག་ཡོད་དེ། བ་ད་དེ་ནི་གལ་ཏེ་བས་མི་མང་གི་རེ་བ་བརྒྱབ་པ་ནང་བཞིན་ཅིག་མ་འགྲུབ་ན་ཡང་ཁོ་ཅིག་གྲོས་ཚོགས་དེ་འདྲ་གི་ཐོག་ནས་ཡང་ཁོ་ཐབས་ཤེས་བྱས་ནས་འགྱུར་བ་གཏོང་ཡག་དེ་ཡོད་དེ། བ་དེ་ད་ལུང་པ་དེ་མི་མང་གི་དབང་བའི་ལམ་ལུགས་ཡག་ཤོས་དེ་དམངས་གཙོའི་ལམ་ལུགས་རེད་འདུག་བ། ང་བོད་ལ་ཡོད་དུས་ཙང་ནས་ང་དེ་བོད་རང་ཉིད་ཀྱི་ང་ཚོ་ད་ཆབ་སྲིད་ཀྱི་སྐྱོང་སྟངས་འདི་སྐྱོན་ཡོད་པ་ཞིག་ང་ཆུང་ཆུང་སྒང་ནས་མཐོང་བསྡད་ཡོད། ས་དེ་འདྲ་ཡིན་དུས་ད་གང་ལྟར་ཡིན་ནའི་ང་ཚོ་རྒྱ་གར་ལ་སླེབས་ནས་རིང་པོར་མ་སོང་བར་ཨེ་ནི་ང་ཚོ་སྤྱི་འཐུས་བསྐོ་ཡག་དེ་བྱས་པ་རེད། ཨེ་ནི་སྤྱི་འཐུས་དེ་ཡིས་དེ་ལུང་པ་གཞན་དག་དང་མི་འདྲ་བྱས་ནས་ང་ཚོ་ལས་ཁུངས་ཁག་ནང་ལོགས་ལ་ཡ་གཅིག་གི་འགན་འཁྱེར་ཡག་ཡོད་བསྡད་པ་ཅིག་དང་པོ་འདུག་བཟོས་པ་རེད། ད་འདུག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 ་ཟེར་ནས་འགྱུར་བ་གཏང་གིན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 ་བྱས་ནས་ད་མཐའ་མའི་དུས་དེ་2001་གི་ལོ་ལ་ཡ་ཨེ་ནི་བཀའ་བློན་ཁྲི་པ་དེ་ངས་བསྐོས་པ་མིན་པ་བྱས་འོས་བསྡུ་བྱས་ནས་ཡར་བསྐོ་ཡག་ཅིག་ད་བྱུང་བ་རེད། དུས་དེ་ནས་བཟུང་བ་ཅིག་གིས་2001་གི་ལོ་ནས་ད་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་བྱས་ནས་བསྡད་པ་ཡིན། ད་འདི་ལོ་ལྔ་ཚན་གཉིས་ཕྱིན་བྱས། ད་ན་ནིང་ད་གཞེས་ནིང་ཟེར་བ་རེད། ད་ན་ནིང་ལོ་དེ་ད་དངོས་གནས་རང་ཅིག་མི་མང་གི་ཅིག་དམངས་གཙོའི་གོ་རྟོགས་དང་ཅིག་འོས་བསྡུ་བྱས་དེ་ཚོའི་ཐོག་ལས་ཅིག་རྒྱང་བདེ་ཕུགས་གསུམ་བསམ་བློ་བཏང་ནས་བྱེད་ཕྱོགས་དེ་ཚོ་དངོས་གནས་ཅིག་ད་ཚད་ལོངས་པ་བཟོ་འདྲ་ཞིག་འདུག་ ཨ་ནི་ཡ་བཀའ་བློན་ཁྲི་པའི་འོས་གཞི་ཡར་སླེབས་བསྡད་པ་དེ་ཁོ་རང་དངོས་གནས་རང་ཅིག་ཚད་ལོངས་པ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ད་ད་ཆ་ངས་རྒན་ཡོལ་ཆ་ཚང་བྱེད་ཡ་དེ་དུས་ལ་བབ་བཞག་བསམ་འདུག་བྱས་ནས་ད་ངས་རྒན་ཡོལ་ཆ་ཚང་བྱས་བྱས་འདུག་ས་རེད། ང་སྒེར་གྱི་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀའི་ད་དབུ་ཁྲིད་གནང་ཡ་ཆོས་ཕྱོགས་དང་ཅིག་ཆབ་སྲིད་གཉིས་ཀའི་ད་དབུ་ཁྲིད་བྱེད་ཡ་དེ་ད་ན་ནིང་ནས་ངས་ད་མཚམས་བཞག་པ་རེད། དེ་ཅིག་མ་བཞག་ཀ་མེད་ཆགས་བྱས་དབང་མེད་ཀྱིས་བཞག་པ་མ་རེད། དང་དུ་བླངས། ངས་འདི་ངའི་གྲོགས་པོ་དེ་འདྲ་ཕྱི་རྒྱལ་གྲོགས་པོ་དེ་འདྲ་ལ་བཤད་བསྡད་ཀྱི་ཡོད། ངས་འདི་རྒན་ཡོལ་བྱེད་ཡ་འདི་དཀའ་ངལ་འཕྲད་ནས་བཞག་པ་མ་རེད། ཕལ་ཆེར་ང་འཛམ་བུ་གླིང་འདི་སྒང་ལ་མི་ཚོས་དགའ་པོ་བྱེད་མཁན་མང་པོ་ཡོད་རེད་ལ། བོད་པའི་ནང་ལ་ཆ་བཞག་ན་བརྒྱ་ཆ་99་ཕལ་ཆེར་ང་ཡིད་ཆེས་དང་ཕལ་ཆེར་བློས་འགེལ་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་དེ་དཀའ་ངལ་འཕྲད་ནས་ལས་ཀ་བཞག་པ་མ་རེད། གང་ལྟར་དང་དུ་བླངས་ནས་ཕུགས་རྒྱང་རིང་པོའི་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས་དང་དུ་བླངས་བྱས་ཨ་ནི་གོང་ས་ལྔ་པ་ཆེན་པོས་བཙུགས་ནས་ད་ལོ་400་མ་ཟིན་ཅིག་ཕྱིན་པའི་ང་རང་ཚོའི་ལམ་ལུགས་འདི་ད་ངས་དགའ་བཞིན་སྤྲོ་བཞིན་དུ་མཚམས་འཇོག་གི་འདུག་བྱས། འདི་ང་ཚོ་སྤོབས་པ་རེད་འདུག་བ། ད་ཕ་སི་དེ་རྒྱ་མི་གུང་ཁྲན་གྱིས་དེ་སྔ་ག་འདྲ་ཟེར་གྱི་ཡོད། ཨོ་ད་དེ་ཆབ་སྲིད་རུས་པ་རྗེས་ལུས་བླ་མས་དབང་སྒྱུར་བྱེད་མཁན་དེ་འདྲ་ཞེ་པོ་ཅིག་རེད་ཟེར་ནས་བཤད་བསྡད་ཡ་དེ་ད་ལན་རྒྱག་མེད་པ་བྱས། ཕ་སི་དེ་རྒྱ་མི་ཁོ་རང་ཚོའི་ཁ་ཐོག་ག་འདྲ་ཞིག་འདུག་བ། འགོ་ཁྲིད་བསྐོས་པ་དཀའ་ལས་ག་ཚོད་འདུག་བ། ལྐོག་ཏུ་ངོས་བྱས་ནས་ད་ཞེ་པོ་ཅིག་བཀུག་འདུག་བ། དེ་དམངས་གཙོ་མེད་པ། ཕྱི་གསལ་ནང་གསལ་མེད་པ། གཏམ་བརྗོད་རང་དབང་མེད་པ། ཁྲིམས་ཀྱི་དབང་སྒྱུར་མེད་པ། དེ་འདྲ་ཅིག་འོག་ནས་ད་དཀའ་ངལ་དེ་འཕྲད་བསྡད་པ། ང་ཚོ་དེ་བཙན་བྱོལ་བྱས་ནས་ག་གེ་ཡོད་མ་རེད། མི་བར་ཁང་སོར་ཅིག་རེད། རེད་དེ་ཡིན་ནའི་འཛམ་གླིང་སྤྱི་དང་མཐུན་པ་ཅིག་གིས་བརྒྱ་ཆ་100་ཐམ་པ་ད་དམངས་གཙོའི་སྒང་འགྲོ་བསྡད་ཅིག་དེ་ངའི་མི་ཚེ་གཅིག་གི་ནང་སྐད་ཆ་མ་ཡིན་པར། འདས་པའི་ད་ལོ་400་མ་ཟིན་ཅིག་རིང་གི་ད་ང་ཚོའི་གོམས་སྲོལ་ཅིག་དགའ་བཞིན་སྤྲོ་བཞིན་དུ་འགྱུར་བ་གཏོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་དམངས་གཙོ་ཆེན་འགྲོ་བསྡད་ཡ་དེ་འོ་ད་དགོས་པ་རྒྱུ་མཚན་མང་པོ་ཅིག་ཐོག་ནས་འགྲོ་བསྡད་ཡ་དེ་རེད། བྱས་ཙང་ང་ད་ངས་ད་རྒན་ཡོལ་ཆ་ཚང་བྱས་ཚར་རེད་བྱས་ལ་ཡ། རེད་བ། ཕར་ཚུར་གཞིས་ཆགས་ཁག་དང་དེ་འདྲར་ཕྱིན་པའི་ཁ་ཐུག་ལ་ཅིག་ཆབ་སྲིད་སྐོར་ད་དམིགས་བསལ་ངས་འདི་བཤད་ཀྱི་མེད། འདི་ངའི་ལས་འགན་མ་རེད། ད་ང་ཆོས་ཕྱོགས་ཐོག་ནས་ད་ཅིག་སོ་བོད་ཀྱི་ད་ཅིག་མི་རིགས་ག་ཚོད་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་ག་འདྲ་ཞིག་ད་འདི་འདྲས་ཅིག་ད་ང་ངོ་སྤྲོད་བྱེད་ཡ་དང་བྱེད་ཡ་འདི་ད་ངས་བྱེད་ཀྱི་ཡོད་རེད། དེ་ངས་མུ་མཐུད་བྱེད་ཀྱི་ཡོད་རེད། བྱས་ཙང་འདི་མ་ད་འཕྲོས་བཤད་ཅིག་རེད་འདུག་སེ་ཡིན། བྱས་ཙང་ང་ཚོ་བཙན་བྱོལ་བ་འདི་ཞེ་དྲག་ཡག་པོ་བཟོ་བ་རེད། ཧུར་ཐག་པ་ཐག་བྱས་སོང་། ཨེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཁྱེད་རང་ཚོ་གཞོན་སྐྱེས་ཚོས་མུ་མཐུད་སེམས་ཤུགས་བསྐྱེད་ནས་ཨེ་ནི་ཧུར་ཐག་བྱེད་དགོས་ད། ཤེས་སོང་ཨ། ང་ཚོ་བོད་པ་སྤྱི་ཡོངས་ཀྱི་ཐོག་ནས་ཞབས་འདྲེན་ཞུ་མཁན་ཞེ་དྲག་ཉུང་ཉུང་རེད། ད་ཡིན་ནའི་ཕྲན་བུ་ཕྲན་བུ་ཞབས་འདྲེན་ཞུ་མཁན་ཡང་ཡོང་བསྡད་ཀྱི་འདུག་བ། ས་ང་ཚོ་བོད་པའི་ཅིག་སྤྱོད་པ་བཟང་པོ་བྱེད་ཡ། དྲང་པོ་དྲང་བཞག་བྱེད་ཡ། ཕན་སེམས་བྱེད་ཡ། བསམ་པ་བཟང་པོ་བྱེད་ཡ་ཟེར་མཁན་འདི་ད་བོད་པའི་དཔེ་འདི་རེད། ང་ཚོའི་དཔེ་ནོར་བུ་རེད། ང་ཚོའི་གོམས་གཤིས་དངོས་གནས་མི་ལ་ངོམ་ཆོག་པ་ཆགས་འདུག་དེ་ཚོ་ག་ལེ་ག་ལེ་ཉམས་ཆག་ཕྱིན། ཅིག་དངོས་པོ་རྐྱང་རྐྱང་ཁྲ་ཁྲ་ཟིང་ཟིང་ལ་ཡང་མགོ་ལ་འཁོར། ཅིག་སེམས་ཀྱི་ནང་གི་ཡ་རབས་བྱེད་ཡ་དང་ཅིག་སེམས་པ་བཟང་པོ་བྱེད་ཡ། དྲང་པོ་དྲང་བཞག་བྱེད་ཡ་ཟེར་དེ་སླ་རུ་སླ་རུ་ཕྱིན་པ་ཡིན་ན་ཨེ་ནི་ཡག་པོ་ཁྱོན་ནས་ཡོང་། ད་སྤྱི་ཡོངས་ཐོག་ནས་ཡག་ཐག་ཆོད་ད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གཟབ་གཟབ་བྱེད་རོགས་བྱེད། ཧུར་ཐག་བྱེད་རོགས་བྱེད། ད་ག་ནི་བཀྲ་ཤིས་བདེ་ལེགས། ཡ་དེ་ཁྱེད་རང་མི་མང་ལ་ཡ་སྒོ་ཤེས་བ། དེ་བྱིན་རྟེན་དེ་བྱས། གསོལ་འདེབས་དེ་བྱས། འོ་འདུག་སེ་ཡིན། ད་ཚང་མ་ཚོ། ཡ་ད་ཞུ་ཞུ་བ། ཁ་ས་བོད་ཀྱི་བཀའ་ཆོས་ཚང་ལ་ཁྱེད་རང་ཚོ་མང་ཆེ་ཡོད་རེད། བོད་ཀྱི་ཡོད་པ། ས་ངས་ཁ་ས་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ང་ཚོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཁོ་སྟོང་རིང་པོ་ཞིག་འདུག་ག་དེ་ཤེས་དགོས་རེད། དེ་དོ་སྣང་བྱེད་ཡ། ཤེས་སོང་ང་། ང་རང་ཚོ་མང་པོ་ཞིག་གིས་དཔེར་ན་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཆོས་བསླབ་ཀྱི་ཡོད་ཟེར་ལབ་དུས་ཨ་ནི་སངས་རྒྱས་ཆོས་ཚོགས་འདོན་སྟངས་རུ་ཅིག་དང་ཅིག་ཞལ་འདོན་གནང་ཡ་སོགས་ཞིག་བསླབ་ཀྱི་འདུག་བ། དེ་མ་རེད་ད། སངས་རྒྱས་ཆོས་ཟེར་ལབ་དུས་ཁ་སང་ཡི་གེ་ལ་དྭགས་ལ་ཡ་སློབ་གྲྭ་ཕྲུ་གུ་དེ་ཐུག་མ་གཞི་མི་མང་གི་རོ་ཅིག་ཐུག་རེད། ས་ཕྱི་རེད་ཡ། ཨ་ནི་མི་མང་ཚོ་དང་སློབ་གྲྭ་ཚོ་སྐད་ཆ་དྲིས་ཡིན། ཨ་ནི་སངས་རྒྱས་ཆོས་ཚོགས་འདོད་མཁན་ག་ཚོད་ཡོད་ཟེར། ཧ་ལམ་སློབ་གྲྭ་ཕྲུ་གུ་ཚང་མ་ལོག་ལག་པ་བཀྱག་གི། སངས་རྒྱས་ཆོས་ཚོགས་འདོད་མཁན། ད་འོ་ན་ད་ག་ནང་བཞིན་མི་མང་གིས་མང་པོ་འདུག་སངས་རྒྱས་ཆོས་ཚོགས་འདོད་མཁན། ད་འོ་ན་སངས་རྒྱས་ཆོས་ཚོགས་ནས་དོན་ཤེས་མཁན་ག་ཚོད་ཡོད་ཟེར། ཨ་ནི་ལག་པ་བཀྱག་མཁན་མི་འདུག་ཨེ་ནི་སངས་རྒྱས་ཆོས་ཚོགས་ཀྱི་དོན་དག་མ་ཤེས་པ་ཨེ་ནི་སངས་རྒྱས་ཆོས་ཚོགས་ལབ་པ་ཡིན་ནའི་ཧ་ལས་ཀྱི་མེད་པ། རེད་བ། སྔ་མོ་ང་ལྷ་ས་ཡིན་དུས་ཙ་ནས་བདེ་སྐྱིད་གླིང་ག་ནས་བྱིའུ་འདྲ་མི་འདྲ་སྤྲད་ཀྱི་རེད། ད་བྱ་ཟེར་བ་བྱ། བྱ་དང་བྱིའུ། བྱ་དང་བྱིའུ་གོམ་པས་ཤེས་ཟེར་འདུག་བ། གོམ་པ་འདུག་ཟེར་ན་སྤོ་མཁན་དེ་བྱ་ཟེར་དེ་རེད། ད་ཆད་ཤེས་ཀྱི་རེད། པིན་ཅུ་མའི་སོ་རུ་སྤོ་རོག་སོ་རུ་དེ་བྱ་དེ་སོ་རུ་དེ་འདུག་བྱུང་འདུག་བ། དེའི་མིང་ལ་བྱ་ཟེར་ད་ཆད་ཡོད་རེད། ད་ཁང་ཁྱིམ་སོ་རུ་གཅིག་མཆོང་རྒྱག་རྐྱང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 ་འགྲོ་མཁན་སོང་བ་དེ་ལ་བྱིའུ་ཟེར་རེད། ཤེས་ཀྱི་རེད། བྱས་ཙང་ལབ་རྒྱུ་གྲོང་གསེབ་རེད། ད་ཁ་རྒྱུན་རེད། བྱ་དང་བྱིའུ་གོམ་པས་ཤེས་ཟེར། བྱ་དང་བྱིའུ་དབྱེ་འབྱེད་བཏང་ཡ་དེ་གོམ་པ་སྤོ་སྟངས་བསྟན་ཤེས་ཀྱི་རེད་ཟེར། ཨོ་བྱས་ཙང་ཀ་ད་མེད་ན་ཟེར་ཡ་དེ་རེད། བྱ་བྱུང་འདུག་ཨ། མི་སྐད་ལབ་ན་མི་སྐད་རྒྱག་མཁན་ཞིག་ཟེར་བ། དེ་སྔ་གསལ་གསལ་དྲན་གི། དེ་ནོར་གླིང་གི་ད་རྩེ་ལ་ཡ་ཁོ་རླུང་འཛིན་ནང་བླུགས་བྱས་འདུག་བྱིའུ་དེ་ནི་ཁ་ཤས་ཡོད། བྱ་དེ་ནི་ཁ་ཤས་ཡོད། ཡང་བྱིའུ་ཆུང་ཆུང་འདྲ་ཡོད་རེད། ཨ་ནོ། དེ་མེད་ན་ཟེར་ཅིག་ཁོས་ངོ་དྲང་ཤེས་རེད། ཨ་ནི་ཁོ་སྐྱིད་པོ་བྱུང་ན་གྲོགས་རྒྱག་དེ་རླུང་འཛིན་ནང་གི་གདང་འདི་སྒང་དུ་བསྡད་བྱས། ཨ་ནི་ཁ་ཡར་ཙོག་ཙོག་བྱས་བྱས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་ཁོས་དོན་དག་ཤེས་མ་རེད། བྱས་ཙང་ང་རང་ཚོ་ཡང་མང་པོ་ཅིག་ཨེ་ནི་དེའི་ཡར་ལ་ཏོག་ཙམ་བ། ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་དེ་དོན་དག་མ་ཤེས་པ་བྱས། ཨེ་ནི་ཁ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་ལབ་དགོས་དེ་དོན་དག་མ་ཤེས་པ་བྱས། ད་དོན་དག་ཤེས་དགོས། ཤེས་སོང་ང་། ངས་ནམ་རྒྱུན་རྟག་པར་དེ་ཟེར་གྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་ཡོད་རེད། དེ་ང་ཚོ་ཀློག་དེབ་རེད། དེ་སློབ་སྦྱོང་བྱེད་པ་རེད་མ་གཏོགས་དེ་ཡི་གེ་བསྒྲིགས་བྱས་ཅིག་སྨོན་ལམ་རུ་རྒྱབ་མཆོད་འབུལ་རུ་བྱས་དེ་མ་རེད། བཀའ་འགྱུར་བསྟན་འགྱུར་སྤྱིར་བཀའ་འགྱུར་པོ་ཏི་100་ལྷག་ཅིག་ཡོད་རེད། པོ་ཏི་100་ཞིག་ཨེ་ནི་བསྟན་འགྱུར་པོ་ཏི་220་ལྷག་ཅིག་ཡོད་རེད། དེ་ཡི་གེ་ད་ང་ཚོའི་ཆོས་དེ་ག་འདྲ་ཡིན་པ་དེ་གི་འགྲེལ་བཤད་དེ་ནང་རྒྱབ་ཡོད། དེ་ང་ཚོ་སློབ་སྦྱོང་བྱ། ས་དེ་སློབ་དེབ་ཀྱི་འདུ་ཤེས་བཞག་ལྟ་བར་གདའ། ད་ལྟ་དགོན་པ་ཚོ་ལས་ཚང་མ་ལ་ངས་འདི་ཞུ་གི་བསྡད་ཡིན། ཤེས་སོང་། ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲ་ནས་བྱུང་བསྡད་པ་རེད། ད་ནཱ་ལེནྡྲའི་ཆོས་ངོ་མ་ག་རེ་ཡིན་པ་དེ་ང་ཚོ་ཤེས་པ་བྱས། ཤེས་ཡག་དེ་གནས་བཤད་བཏང་ནི་མ་རེད། ང་ཚོ་སློབ་སྦྱོང་བྱས་ནས་ཤེས་དགོས་རེད་པ། ས་དེ་ནི་དཔེ་མི་སྲིད་པའི་གལ་ཆེན་པོ་འདུག་མི་ཤེས་ཁ་ས་ལབ་ཚར་གྱི་རེད། ཨེ་ཁྱེད་རང་བསམ་བློ་ཤོག་ཤེས་སོང་ཨ། དཔེ་ཆ་ཏོག་ཀློག་པ་ཡང་ཁྱེད་རང་ཚོ་ལོ་གཞོན་པ་བོད་ཡིག་ཡག་པོ་ཀློག་མ་ཤེས་མཁན་དབྱིན་ཇི་ཏོག་ཤེས་མཁན་ཚོས་དེ་རིང་ཁ་སང་དབྱིན་ཇིའི་ཡི་གེ་ནང་ལས་བོད་ཀྱི་ནང་ཆོས་སྐོར་དེ་འདྲ་ད་རིམ་པས་རིམ་པས་ཀྱི་མང་རུ་མང་རུ་ཐོན་ཡོང་གི་འདུག་བ། ཨེ་དེ་ཚོ་ཀློག་ཨེ་ནི་དབྱིན་ཇིའི་དེབ་ཀྱི་ནང་ནས་མར་ཀློག་ནི་ཏོག་ཙམ་གོ་སོང་ན་ཨེ་ནི་ཁོའི་བོད་ཡིག་དེ་ཨེ་ནི་བསྡུར་བྱས། སྔོན་ལ་གོ་བསྡད་དེ་དབྱིན་ཇིའི་ཚིག་དེ་བྱས། ཨེ་ནི་དབྱིན་ཇིའི་ཚིག་དེ་ཐོག་ནས་ཏོག་ཙམ་གོ་སོང་ན་ཨེ་ནི་རྩ་བ་བོད་ཡིག་ནང་དེ་ཨེ་ནི་ཕར་ལྟ་གི་ཡིན་ན་ཕན་ཐོགས་ཆགས་ཡོད་རེད། ཤེས་སོང་ང་། གང་ལྟར་ནང་ཆོས་འགྲེལ་བཤད་རྒྱག་ཡག་གི་ཡི་གེ་འདི་བོད་ཡིག་ལས་ཡག་ཁྱོན་ནས་ཡོད་མ་རེད། འདི་ད་གསལ་པོ་ཤར་འདུག་བྱས། ཨེ་འདྲ་བྱས་རེད། ཐུགས་རྗེ་ཆེ། Thank you. Thank you much. Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། ད་ཞུ་ཨ། ད་ཞུ་ཨ།